ད་དེ་ནས་མར་ཞུ་ཡ་དེ་ག་རེ་ལབ་ན། བོད་རང་བཙན་སླར་གསོ་དགོས་པ་དེ་ང་ཚོ་གི་འདས་པའི་ལོ་རྒྱུས་ཀྱི་ཐོབ་ཐང་དང་ད་ལྟའི་ཆ་ལ་མི་ལོ་70་ལ་ཉེ་བ་ཅིག་རྒྱ་ནག་གི་བཙན་འཛུལ་འོག་ལ་བོད་བསྡད་པའི་གི་ནང་ལོགས་ལ་བོད་དང་བོད་མི་ལ་སྲུང་སྐྱོབ་དང་རང་དབང་དང་བདེ་སྐྱིད་མེད་པ། བོད་རང་བཙན་སླར་གསོ་གི་དོན་དུ་མདོ་དབུས་ཁམས་གསུམ་ཀ་གི་སྤུན་ཟླ་ཁྲི་ཚོ་འབུམ་ཚོ་གི་ཚེ་སྲོག་བློས་གཏོང་ཟིན་པ། མ་འོངས་བོད་ཀྱི་བུ་རབས་ཚ་རྒྱུད་ཚོ་ལ་ཕུགས་འཕེར་བའི་མདུན་ལམ་དང་བདེ་སྐྱིད་ཅིག་དགོས་ཀྱི་ཡོད་ན། བོད་རང་བཙན་དེ་ངེས་པར་སླར་གསོ་དགོས་པ་དེ། ང་ཚོ་གི་ད་འགན་འཁྲི་གི་རྒྱུ་མཚན། ལ་རྒྱ་གི་རྒྱུ་མཚན། ཡ་རབས་བཟང་སྤྱོད་ཀྱི་རྒྱུ་མཚན་ཅིག་ཆགས་བསྡད་ཡོད་རེད། དེ་བོད་རང་བཙན་རྩོད་དགོས་ཀྱི་རྒྱུ་མཚན་རེད། དེ་ཅིག་ཞུས་ན་བསམས། ད་དེ་ནས་བོད་རང་བཙན་སླར་གསོ་ལབ་ཡ་དེ་ད་ལས་གཞི་ཆེན་པོ་ཅིག་རེད། རྒྱལ་ཁབ་ཅིག་གི་བདག་དབང་སླར་གསོ་གི་གནད་དོན་ཅིག་རེད། དེ་འདྲ་ཡིན་དུས་ཙམ་པ་ལ་དེ་ལས་སླ་བོ་ཅིག་རྩ་བ་ཉིད་ནས་ཡོད་མ་རེད། ཕྱོགས་མང་པོ་གི་སྟོབས་ཤུགས་དང་མཐུན་རྐྱེན་ལ་བརྟེན་དགོས་པ་གི་གནད་དོན་ཅིག་ཡིན་པའི་རྒྱུ་མཚན་གྱིས། གལ་སྲིད་བོད་རང་བཙན་སླར་གསོ་གི་སྟོབས་ཤུགས་དེ་མར་གྲངས་ཀ་བརྒྱབ་ནས་ཞོག་ལབ་ཡིན་ན། གྲངས་ཀ་བཞི་བར་དུ་ལབ་པ་ཡིན་ན། བོད་རང་བཙན་སླར་གསོ་གི་སྟོབས་ཤུགས་དང་པོ་དེ་ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་ཡིན་པའི་གི་ལོ་རྒྱུས་ཀྱི་བདེན་དོན་དེ་རེད། གཉིས་པ་དེ་བླ་ན་མེད་པའི་རྒྱལ་བ་ཡིད་བཞིན་ནོར་བུ་གི་དབུ་ཁྲིད་ཀྱི་ནུས་པ་དེ་རེད། གསུམ་པ་དེ་བོད་མི་ནང་ཁུལ་ལ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱས་ཏེ་ཆགས་བསྡད་ཡོད་རེད། དེ་ནས་སྟོབས་ཤུགས་བཞི་པ་དེ་ད་གོང་གི་སྟོབས་ཤུགས་གསུམ་པོ་དེ་ནུས་པ་ལྡན་པ་ཅིག་ཡོང་ཡག་གི་ད་བརྒྱུད་རིམ་འམ་ཡང་མིན་ན། ད་སྟོབས་ཤུགས་བཞི་པ་གི་བཟོ་འདྲ་བོ་དེ་བོད་མིའི་རྒྱལ་ཞེན། རྒྱལ་ཁབ་ཀྱི་རྒྱལ་ཞེན། བོད་མི་གི་ཞེན་ཁོག་ལ་རྒྱ། མདོར་བསྡུས་ན་དགྲ་གཉེན་ངོ་ཤེས་པ་གི་འདུ་ཤེས་དང་ཚོར་བ་ཅིག་དགོས་པ་དེ་ད་སྟོབས་ཤུགས་བཞི་པ་དེ་རེད་དེ་ཞུ་ཡ་ཡིན། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་དེ་རིང་ངས་སྟོབས་ཤུགས་བཞི་དེ་ནང་ལོགས་ནས་སྲིད་སྤྱི་གི་འོས་བསྡུ་དང་འབྲེལ་བའི་ཐོག་ལ་བོད་པའི་རྡོག་རྩ་གཅིག་སྒྲིལ་གྱི་སྟོབས་ཤུགས་དེ་གལ་ཆེན་པོ་ཡིན་པའི་སྐོར་ནས་ཚིག་ཁ་ཤས་ཅིག་ཞུ་ཡ་ཡིན། སྲིད་སྤྱིའི་འོས་བསྡུ་གི་ལས་རིམ་ནང་ལོགས་ལ་ད་ང་ཚོ་གི་སྟོབས་ཤུགས་དང་རྒྱུ་ནོར་རྩ་ཆེ་ཤོས་བཞི་པ། བོད་མིའི་རྡོག་རྩ་གཅིག་སྒྲིལ་དེ་ལ་དོ་ཕོག་མ་འགྲོ་བ་ཅིག་གནང་རོགས་གྱིས་དེ་ངས་རེ་སྐུལ་ཞུ་གི་ཡོད། ཁྱིམ་ཚང་གཅིག་ལ་ཆ་མཚོན་པ་ཡིན་ན་རྒྱུ་ཆེན་པོ་དང་གནས་བབ་མཐོན་པོ་དང་དེ་ཚོ་གལ་ཆེན་པོ་ཞེ་པོ་རེད། ཡིན་པ་ཡིན་ན་ལས་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ནང་མི་ཁ་མ་འཐོར་བ། ནང་མི་མཉམ་པོ་བསྡད་དགོས། ནང་མི་མཉམ་འཛོམས་དགོས་དེ་ད་ཁྱིམ་ཚང་གཅིག་གི་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་དེ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་མདོ་དབུས་ཁམས་གསུམ་གྱི་བོད་མི་རྣམས། ང་ཚོ་ཚང་མ་གི་ཐུན་མོང་གི་རྒྱལ་ཁབ་དེ་བོད་ཡིན་པའི་ཆ་ནས། ང་ཚོ་ཁྱིམ་ཚང་གཅིག་གི་ནང་མི་རེད། ཁྱིམ་ཚང་གཅིག་གི་ནང་མི་ཡིན་པའི་ཆ་ནས་ནང་མི་གཅིག་གི་ངོ་བོ་དང་གལ་ཆེ་ཤོས་དེ་ནང་མི་མཉམ་འཛོམས་དགོས། ནང་མི་ཆིག་སྒྲིལ་དགོས་དེ་གལ་ཆེན་པོ་ཞེ་པོ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་གངས་ཅན་པ་གི་གནས་སྟངས་གནས་བབ་ག་འདྲ་ཅིག་ཡོད་མེད་ལ་མ་ལྟོས་པའི་རྡོག་རྩ་གཅིག་སྒྲིལ་དེ་ང་ཚོ་གི་ད་བདེ་སྐྱིད་ཆེ་ཤོས། རྡོག་རྩ་གཅིག་སྒྲིལ་དེ་ང་ཚོའི་སྟོབས་ཤུགས་ཆེ་ཤོས་ཆགས་ཀྱི་ཡོད་རེད། ནང་མི་གཅིག་ལ་ནང་མེད་ན་འདྲ། རྒྱུ་མེད་པ་ཡིན་ན་ལས་ནང་མི་གཅིག་གི་ངོ་བོ་དེ་མེད་པ་ཆགས་ཐུབ་ཡོད་མ་རེད། དཔེར་ན་ནང་མི་གཅིག་དེ་རིང་སོ་སོ་བསྡད་ས་གི་ཁང་པ་མེད་པ་ཆགས། དེ་རིང་ཁྱོད་རང་སྤྲང་པོ་སྤྲང་རྐྱང་ཆགས་པ་ཡིན་ན་ལས་གནས་སྟངས་དེ་སྐྱོ་བོ་དེ་རེད་དེ། གནས་སྟངས་དེ་འདྲ་ཅིག་ཆགས་པ་ཡིན་ན་ལས་ཁྱོད་རང་ད་དུང་ཡང་ནང་མི་དེ་མཉམ་དུ་ཡོད་ན་ནང་མི་གི་ངོ་བོ་དེ་འཐོར་ཞིག་ཕྱིན་ཡོད་མ་རེད། ཁྱིམ་ཚང་དེ་འཐོར་ཞིག་ཕྱིན་ཡོད་མ་རེད། ནང་མི་དེ་ལ་རྒྱུ་ཆེན་པོ་ག་ཚད་མི་དགོས་ག་ཚད་ཡོད། དབང་ཆ་དང་སྐད་གྲགས་དང་ག་ཚད་མི་དགོས་ག་ཚད་ཡོད་པ་ནི་ནང་མི་དེ་ཁ་འཐོར་ཚར་དུས་ཁྱིམ་ཚང་དེ་འཐོར་ཚར་བ་རེད། དེ་ནི་ཁྱིམ་ཚང་དེ་མེད་པ་ཆགས་ཚར། ད་གང་ལྟར་དེ་ང་ཚོ་གི་ཧ་གོ་དགོས་དེ་གལ་ཆེན་པོ་ཞིག་རེད། དེ་གཅིག་ཞུ་ཡ་ཡིན། ད་ལོ་ཨ་རི་གི་སྲིད་འཛིན་འོས་བསྡུ་གི་ལས་རིམ་ནང་ལོགས་ལ་ད་ང་ཚོ་གི་ཕར་ལྟ་བསྡད་པའི་སྐབས་ལ་མི་རིགས་ནག་པོའི་ཐོབ་ཐང་ལ་ཁ་གཡར་ནས་སྲིད་འཛིན་གྱི་རྐུབ་བཀྱག་དང་ཆབ་སྲིད་ཚོགས་པའི་ཁེ་ཕན་གྱི་ཆེད་དུ། ཨ་རི་རང་གི་ས་ཆ་གི་ཐོག་ནས་ཨ་རི་རང་གི་མི་མང་གིས་སོ་སོའི་སྤྱི་འབངས་ཀྱི་རྒྱལ་ཁབ་ཀྱི་རྒྱུ་ནོར། སྤྱི་འབངས་ཀྱི་རྒྱུ་ནོར་གཏོར་བཤིག་ཐབས་སྐྱོ་བོ་བྱས་ནས་བཏང་ཡོད་རེད། མེ་ལ་བསྲེགས་ཡོད་རེད། ཀྱག་ཀྱོག་བྱས་ཡོད་རེད། དེ་འདྲའི་ནང་བཞིན་ང་ཚོ་བཙན་བྱོལ་བོད་མི་དེ་ཚོ་ལ། སོ་སོ་ལ་དག་པའི་རྒྱུ་ནོར་དང་བདེ་འཇགས་ཁག་ཐེག་ཐུབ་པ་ཅིག་མེད་པ་ཡིན་ན་ལས། ང་ཚོ་ལ་ད་ལྟ་ཡོད་བསྡད་པའི་རྒྱུ་ནོར་དེ་བོད་མིའི་རྡོག་རྩ་གཅིག་སྒྲིལ་དེ་རེད། ཆིག་སྒྲིལ་གྱི་སྟོབས་ཤུགས་དེ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་སྲིད་སྐྱོང་དང་སྤྱི་འཐུས་ཀྱི་ཞབས་སྟེགས་དང་འབྲེལ་བྱས་ནས། ཕྱོགས་རིས་འཐེན་འཁྱེར་གྱི་ཆེད་དུ། སྤྱི་ལོ་2016་གི་འོས་བསྡུ་ནང་བཞིན། ཤོག་ཁག་འཐེན་འཁྱེར་དང་རྐུབ་བཀྱག་གི་དོན་དག་ལ་ང་ཚོ་ལ་ཡོད་པའི་རྡོག་རྩ་གཅིག་སྒྲིལ་དེ་གཏོར་བཤིག་མ་གཏོང་རོགས་གྱིས། རྡོག་རྩ་གཅིག་སྒྲིལ་དེ་ལ་དོ་ཕོག་མ་གཏོང་རོགས་གྱིས་ཟེར་ངས་ཕྱོགས་ཚང་མ་ལ་རེ་སྐུལ་འབོད་སྐུལ་སྨོན་ལམ་ཞུ་གི་ཡོད། སུ་ལ་ཕོག་གི་ཡོད་པ་ཡིན་ན་ལས་དེ། ང་འདྲ་བོ་བྱས་པ་ཡིན་ན། བོད་སྤྱི་བ་གི་ཆེད་དུ་ད་ལྟ་བར་དུ་ཁ་རི་ཁ་ཐུག་བཤད་བསྡད་མཁན་ཅིག་ཡིན། བློ་ལ་བབ་མཁན་ཡོད་ཀྱི་རེད། མ་བབ་མཁན་ཡོད་ཀྱི་རེད། ཁ་རི་ཁ་ཐུག་བཤད་དགོས་དེ་ལས་རྒྱུ་འབྲས་ཅིག་དང་འགན་འཁྲི་ཅིག་ཡིན་པ་བརྩི་གི་ཡོད། དེ་བྱེད་དུས་དེ་རིང་གི་སྐད་ཆ་དེ་ཁ་རི་ཁ་ཐུག་བཤད་གི་ཡོད། དམངས་གཙོ་ལབ་ཡ་དེ་ད་ལྟའི་ཆ་ལ་འཛམ་བུ་གླིང་གི་འགྲོ་བ་མིའི་ལོ་རྒྱུས་ཀྱི་ནང་ལོགས་ལ་ཆབ་སྲིད་ཀྱི་ལམ་ལུགས་ད་ལྟ་བར་དུ་བྱུང་རྒྱུ་ནང་ལོགས་ནས་ཡག་ཤོས་ཅིག་བརྩི་གི་ཡོད་རེད། དམངས་གཙོ་གི་ལམ་ལུགས་དེ་ལ་ཞན་ཆ་མེད་འཇོག་ཅིག་མིན་པ་ཡིན་ན་ལས། སྐྱོན་དང་ཡོན་ཏན་གཉིས་ཀྱི་ནང་ནས་ཡོན་ཏན་གྱི་ཆ་ནས་ད་ད་ལྟའི་ཆ་ལ་ཆབ་སྲིད་ལམ་ལུགས་ཡག་ཤོས་ཅིག་ལ་ཁས་ལེན་བསྡད་ཀྱི་ཡོད་རེད། དེ་འདྲའི་གི་དམངས་གཙོ་དེ་ལག་ལེན་བསྟར་ཡ་ལ། ཁྲིམས་ལུགས་དང་འོས་བསྡུ་གི་རིམ་པ་གཅིག་པུ་གི་ཡོང་ཡ་ཅིག་མ་རེད། ཁྲིམས་ལུགས་ཀྱི་ཐོག་ནས་དང་འོས་བསྡུ་གི་རིམ་པ་དེ་གཉིས་ལས་ཀྱང་གལ་ཆེ་བའམ་ཡང་མིན་ན་དེ་གཉིས་དང་དོ་མཉམ་པའི་གི་གལ་ཆེན་པོ་གཞན་པ་དེ་ག་རེ་ལབ་ན་དམངས་གཙོ་གི་གོམས་གཤིས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། དམངས་གཙོ་གི་གཤིས་ཀ་དམངས་གཙོ་གི་གོམས་གཤིས་མི་རེ་རེ་ལ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། སྤྱི་ལོ་2016གི་སྲིད་སྐྱོང་འོས་བསྡུ་དང་འབྲེལ་བའི་རྙོག་གླེང་ག་རེ་བྱུང་བ་དེ་ཡང་ང་ཚོའི་སྤྱི་ཚོགས་ལ་དམངས་གཙོ་གི་གོམས་གཤིས་དེ་ཧ་ཅང་སྐྱོ་བོ་ཡིན་པའི་གནས་སྟངས་དང་འབྲེལ་བ་ཡོད་རེད། ང་རང་གིས་ངོས་འཛིན་བྱེད་ཡ་ལ་དེ་ངོས་འཛིན་བྱེད་ཀྱི་ཡོད། རྒྱུ་མཚན་ག་རེ་བྱས་ནས་ཞུ་བ་ཡིན་ལབ་ན། ཞུ་གི་ཡིན་ལབ་ན། དམངས་གཙོ་གི་ལམ་ལུགས་ནང་ལོགས་ལ་གཞུང་དང་ཚོགས་པ་གི་འགོ་ཁྲིད་དེ་མང་ཚོགས་ཀྱིས་འོས་ཤོག་འཕེན་པའི་སྐབས་ལ། སོ་སོ་གི་འོས་ཤོག་འཕེན་པའི་སྐབས་ལ་སོ་སོའི་འོས་གཞི་སུ་ཡིན་པ་ཡིན་ན་ལས་དེ་ལ་དྲིལ་བསྒྲགས་དང་རྒྱབ་སྐྱོར་དང་བསྟོད་བསྔགས་བྱེད་ཆོག་གི་རེད། དེའི་ཁ་གཏད་ལ་རྒྱུ་མཚན་ལྡན་པའི་སྒོ་ནས་སྐྱོན་བརྗོད་ཡང་བྱེད་ཆོག་གི་རེད། ཡིན་པ་ཡིན་ན་ལས་འོས་ཤོག་འཕངས་ཟིན་པའི་གི་རྗེས་ལ་གང་ཟག་སུ་ལ་འོས་ཐོབ་པ་ཡིན་ན་ལས་དེ་ང་ཚོ་ཐུན་མོང་གི་འགོ་ཁྲིད་ཆགས་ཚར་བ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་མཐའ་མ་འོས་ཤོག་ལ་གྲུབ་འབྲས་ཐོབ། སུ་ལ་ཐོབ་པ་ཡིན་ན་ལས་དེ་འོས་འཕེན་མཁན་ཚང་མ་གིས་ཁས་ལེན་བྱེད་དགོས་ཀྱི་ཡོད་རེད། འོས་འཕེན་པའི་སྐབས་ལ་རྒྱབ་སྐྱོར་མེད་པ་ཡིན་ན་ལས་འོས་ཤོག་གྲུབ་འབྲས་གསལ་བསྒྲགས་བྱས་ཚར་བའི་རྗེས་ལ་སུ་ལ་ཐོབ་པ་ཡིན་ན་ལས་དེ་ཁས་ལེན་བྱེད་དགོས་ཀྱི་ཡོད་རེད། དེ་ཁས་ལེན་བྱེད་དགོས་ཀྱི་རེད་མ་གཏོགས་དེ་ཁས་ལེན་མ་བྱས་པ་བྱས་ད་དུང་ཡང་སྔོན་མ་འོས་བསྡུ་སྐབས་ཀྱི་ལྟ་ཚུལ་དང་ཤོག་ཁག་གི་བསམ་བློ་དང་། ཨ་ནི་དེའི་འདུ་ཤེས་དེ་ཟིན་བྱས་ནས་སྐད་ཆ་བཤད་བསྡད་པ་ཡིན་ན་དེ་འགྲིག་ཡ་ཡོད་མ་རེད། འོས་འཕངས་ཚར་བའི་རྗེས་ལ་འོས་བསྡུ་ལས་རིམ་མཇུག་སྒྲིལ་ཚར་བ་རེད། འོས་བསྡུ་ལས་རིམ་མཇུག་སྒྲིལ་བ་དང་མཉམ་དུ་དེ་དང་འབྲེལ་བའི་འགྲན་སློང་དང་རྩོད་པ་དེ་ཡང་མཇུག་སྒྲིལ་དགོས་ཀྱི་ཡོད་རེད། དེ་དམངས་གཙོ་གི་འགྲོ་སྟངས་རེད། དེ་འདྲ་གི་ངོས་འཛིན་དང་གོམས་གཤིས་ཅིག་ཡོད་པ་ཡིན་ན། འོས་བསྡུ་དང་འབྲེལ་བའི་གི་དེའི་རྗེས་ལ་རྙོག་གླེང་ཡོང་ཡག་གི་གཞི་རྩ་ཁོ་རང་ཡོད་མ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་ཚང་མ་གི་དམངས་གཙོའི་ལས་རིམ་ལ་སློབ་སྦྱོང་དང་དམངས་གཙོའི་གོམས་གཤིས་དེ་ཉམས་ལེན་ལག་བསྟར་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། 2016གི་སྲིད་སྤྱི་འོས་བསྡུ་དང་འབྲེལ་བའི་གི་ད་དུང་ཡང་དེ་དང་འབྲེལ་བའི་གི་རྩོད་གླེང་ཡོང་བསྡད་ཡ་དེ་ཚང་མ། སྲིད་སྐྱོང་འོས་བསྡུ་གི་གྲུབ་འབྲས་དེ་ལ་ཁས་ལེན་བྱས་དང་མ་བྱས་དང་དེ་ལ་འདོད་པ་ཡོད་མེད་ཀྱི་གནད་དོན་ཅིག་གི་ཐོག་ནས་སྐད་ཆ་དྲང་པོ་བཤད་པ་ན་ཡོང་བསྡད་ཀྱི་ཡོད་རེད་བ། དེ་ང་ཚོ་ཚང་མ་གིས་ཧ་གོ་གི་ཡོད་རེད་བ། 2021ལ་དེ་འདྲ་མ་ཡིན་པ། 2021ལ་སྲིད་སྐྱོང་སུ་ཞིག་ལ་འོས་ཤོག་ཐོབ་ཀྱི་ཡོད་པ་ཡིན་ན་ལས་ང་འདྲ་བོ་བྱས་ན་དེ་ག་རང་ཡིན། སོ་སོའི་འདོད་པ་ཡོད་ན་འདྲ་མེད་ན་འདྲ། དམངས་གཙོ་གི་འགྲོ་སྟངས་ཡིན་པའི་ཆ་ནས་འོས་ཤོག་སུ་ལ་ཐོབ་པ་ཡིན་ན་ལས་དེ་ང་ཚོ་གི་སྲིད་སྐྱོང་ལ་ངོས་ལེན་བྱེད་དགོས་ཀྱི་རེད། ཁས་ལེན་བྱེད་དགོས་ཀྱི་རེད། དེ་དམངས་གཙོའི་འགྲོ་སྟངས་རེད། འོས་བསྡུ་གི་རྗེས་ལ། དམངས་གཙོ་གི་ལས་རིམ་དེ་མུ་མཐུད་ལག་བསྟར་ཐུབ་མིན་གྱི་གནད་དོན་གལ་ཆེ་ཤོས་དེ་གནད་དོན་གཉིས་རེད། འོས་ཤོག་བླུགས་ཚར་བའི་རྗེས་ལ་དམངས་གཙོ་དེ་ཡག་པོ་བྱས་ནས་ལག་ལེན་བསྟར་ཐུབ་དང་མི་ཐུབ་ཀྱི་གནད་དོན་དེ་འགོ་ཁྲིད་དང་མི་མང་གཉིས་ཀ་ལ་དམངས་གཙོ་གི་གོམས་གཤིས་དགོས་ཀྱི་རེད། དམངས་གཙོ་གི་གོམས་གཤིས་དེ་དམངས་གཙོ་ལག་བསྟར་གྱི་ནང་ལོགས་ནས་གནད་འགག་ཆེན་པོ་ཞེ་པོ་ཅིག་རེད། འོས་བསྡུ་གི་རྗེས་ཀྱི་དམངས་གཙོ་གི་གོམས་གཤིས་ལབ་དུས་ཙམ་པ་ལ་འགོ་ཁྲིད་ལ་མི་མང་གིས་ཡར་བདམས་བཞག་རྒྱུ་གི་འགོ་ཁྲིད་དེ་ལ་མང་ཚོགས་ཀྱི་སྒེར་དོན་སྐྱོང་སེལ་ཚད་དང་ལྡན་པ་དངོས་གནས་རྒྱུ་མཚན་ཡོད་རྒྱུ་གི་སྒེར་དོན་སྐྱོང་སེལ་བྱས་པ་ཡིན་ན་དེ་ངོས་ལེན་བྱེད་ཡག་དང་ལེན་བྱེད་ཡག་མང་ཚོགས་ཀྱི་བསམ་ཚུལ་བདག་པོ་བརྒྱབ་བྱས་ནས་ལེགས་བཅོས་བྱེད་ཡག་གི་ཁོག་རྒྱ་དགོས་ཀྱི་རེད། བློ་ཁོག་དགོས་ཀྱི་རེད། ཆོད་སེམས་དགོས་ཀྱི་རེད། དེ་ག་ནང་བཞིན་རྒྱ་ཆེའི་མི་མང་ལ་བསམ་བློ་གཏོང་བ་ཡིན་ན་ལས། རང་ཕྱོགས་དང་གཞན་ཕྱོགས་ཀྱི་བསམ་བློ་མ་བཟང་བ་བྱེད་ཀྱི་ནས། འོས་ཤོག་སྐབས་ཀྱི་རང་ཕྱོགས་དང་གཞན་ཕྱོགས་ལ་གི་བསམ་ཚུལ་དེ་མ་བཟང་བ་བྱེད་ཀྱི་ནས། འོས་འཕེན་ཚར་བའི་རྗེས་ལ་དྲང་ཚུགས་ལྡན་པའི་སྒོ་ནས་དུས་རྒྱུན་དུ་གཞུང་དང་དབུ་ཁྲིད་ལ་ལྟ་རྟོག་དང་བདའ་འདེད་གཏོང་བྱས་ནས། གཞུང་དང་དབུ་ཁྲིད་ཀྱིས་ལས་ཀ་ཡག་ཅིག་བྱས་པ་ན་དེ་ལ་བསྔགས་བརྗོད་བྱེད་དགོས་ཡ། རྒྱབ་སྐྱོར་བྱེད་དགོས་ཡ། གཞུང་དང་དབུ་ཁྲིད་ཀྱིས་ནོར་འཁྲུལ་ཅིག་གནང་བྱས་སོང་ན་དེ་ལ་དུས་ཐོག་ལ་འཛེམ་ཟོན་མེད་པའི་སྒོ་ནས་རྒྱུ་མཚན་ལྡན་པའི་སྐྱོན་བརྗོད་བྱེད་དགོས། བདའ་འདེད་བྱེད་དགོས་དེ་དམངས་གཙོ་གི་འགན་འཁྲི་རེད། དེ་འདྲ་ཅིག་བྱེད་ཐུབ་དང་མ་ཐུབ་དེ་འགོ་ཁྲིད་དང་མི་མང་གཉིས་ཀ་ལ་དམངས་གཙོ་གི་གོམས་གཤིས་ཡོད་དང་མེད། དམངས་གཙོ་གི་གོ་རྟོགས་ཡོད་དང་མེད། དམངས་གཙོ་གི་ངོས་འཛིན་ཡོད་དང་མེད། མདོར་བསྡུས་ན་དམངས་གཙོ་གི་གོམས་གཤིས་ཡོད་མེད་ལ་རག་ལས་ཡོད་རེད། དེ་གཅིག་ཞུ་ཡ་ཡིན། དེ་ག་ནང་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཁག་གི་ཚོགས་གཙོ་བཅས་ལ་དཔེ་བཞག་པ་ཡིན་ན་ལས། དམངས་གཙོ་གི་གོམས་གཤིས་དང་དམངས་གཙོ་གི་རིན་ཐང་ལྟ་བུའི་ངོས་འཛིན་དེ་གསལ་པོ་ཅིག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། དམངས་གཙོ་གི་གོམས་གཤིས་དང་རིན་ཐང་ལྟ་བུའི་གི་ངོས་འཛིན་དེ་གསལ་པོ་མེད་པ་བྱེད་བྱས་ནས། ཡར་སོ་སོ་དམངས་གཙོ་གི་ལམ་ནས་འོས་འདེམས་བྱས་པ་ཡིན་ན་ལས། སྡིངས་ཆ་སྒང་ལ་ཡར་སླེབས་ཚར་བའི་རྗེས་ལ་མི་སྒེར་ལ་དགའ་མིན་དགའ་མདོག་དང་། སོ་སོ་སྒེར་གྱི་ཁེ་ཕན་གྱི་ཆེད་དུ་ངོ་སྲུང་དང་སྒེར་གྱི་ཁེ་ཕན་གྱི་ཆེད་དུ་བོད་པ་ནང་ཁུལ་ལ་དབྱེ་འབྱེད་བྱེད་ཡ་དང་། ཐ་ན་རྒྱུན་ལས་ནང་ཁུལ་ལ་གནད་དོན་ཐག་གཅོད་བྱེད་དུས་གོ་བསྡུར་ཡང་མེད་པ། དེ་འདྲ་བྱེད་བྱས་ནས་དམངས་གཙོ་གི་སྡིངས་ཆ་གི་ལམ་ནས་ཡར་སླེབས་ཕྱོགས་ཀྱི་དམངས་གཙོ་གི་འགོ་ཁྲིད་དེ་གས་དབང་ཆ་སྒེར་གཅོད་བྱས་པ་ཡིན་ན། དེ་འགོ་ཁྲིད་དེ་ལ་དམངས་གཙོ་གི་གོ་རྟོགས་དང་གོམས་གཤིས་མེད་ཕྱོགས་ཀྱི་ཞན་ཆ་དཔེ་མི་སྲིད་པ་ཆེན་པོ་རེད། དེའི་རིགས་དེ་ལ་འབྲེལ་ཡོད་ཚོ་གིས་དུས་ནས་དུས་སུ་བདའ་འདེད་རྩད་གཅོད་དགོས་པ་དང་། ལྷག་པར་དུ་དེ་ཚོའི་གྲས་དེ་ལོ་རྒྱུས་ནང་ལ་གསལ་པོ་བཀོད་དགོས་པ་དེ་གལ་ཆེན་པོ་ཞེ་པོ་རེད། དེ་འདྲ་བྱེད་མ་ཐུབ་པ་ཡིན་ན་དམངས་གཙོ་གི་ལམ་ནས་ཡར་འོས་འདེམས་བྱས་པ་ཡིན་ན་ལས། ཡར་སླེབས་ཚར་ཕྱོགས་ཀྱི་མི་དེ་དབང་ཆ་སྒེར་གཅོད་ཅན་དུ་ཆགས་འགྲོ་གི་རེད། དེ་འདྲ་ཆགས་ཚར་བ་ཡིན་ན་དེ་གི་རྩ་དོན་འཐབ་རྩོད་དང་བོད་ཀྱི་དམངས་གཙོ་ལ་ཉེན་ཁ་བཟོ་གི་ཡོད་རེད། ལྷག་པར་དུ་ན་གཞོན་གྱི་ཁྲོད་ལ་མི་རབས་རྒན་པ་གིས་བོད་པ་ནང་ཁུལ་ལ་ནང་ཚོགས་ཕྱོགས་རིས་ཞེན་ཁོག་བྱས་བསྡད་ཡག་བོད་པ་ནང་ཁུལ་དབྱེ་འབྱེད་ཀྱི་ན་ཚ་དེ་བོད་པ་ན་གཞོན་གྱི་འགོ་ཁྲིད་དེ་ཚོ་ལ་ན་ཚར་བ་ཡིན་ན། ལུས་པོ་གཞོན་སྐྱེས་ཡིན་པ་ཡིན་ན་ལས་བསམ་བློ་རྒོད་པོ་ཆགས་ཚར་རེད། ལུས་པོ་གཞོན་སྐྱེས་ཡིན་པ་ཡིན་ན་ལས་བསམ་བློ་རྒོད་པོ་ཆགས་ཚར་དུས་དབང་ཆ་སྒེར་གཅོད་དང་ཨ་ནི་ཕྱོགས་རིས་འཐེན་འཁྱེར་བྱེད་མཁན་ཅིག་ཆགས་ཚར་རེད། དེ་ཆགས་ཚར་དུས་སྤྱི་པའི་རྩ་དོན་དང་སྒེར་གྱི་མི་ཚེ་རིན་ཐང་ཚང་མ་གི་ཆ་ནས་གནད་དོན་དེ་ཉེན་ཁ་ཆེན་པོ། ངོ་ཚ་ཆེན་པོ་ཅིག་ཆགས་བསྡད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ཚོགས་པ་སྒྲིག་འཛུགས་ཅིག་གི་འགོ་ཁྲིད་ཡིན་པ་ཡིན་ན་དམངས་གཙོ་གི་གོམས་གཤིས་དགོས་ཡ། དམངས་གཙོ་གི་རིན་ཐང་ལྟ་བུའི་འདུ་ཤེས་དགོས་ཡ་དེ་གལ་ཆེན་པོ་ཞིག་རེད། དེ་གཅིག་ཞུ་ཡ་ཡིན། ད་དེ་ནས་འོས་བསྡུ་གི་རིམ་པ་དེ་དམངས་གཙོ་གི་ལམ་ལུགས་དང་དམངས་གཙོ་གི་ལྟ་གྲུབ་ཀྱི་ཆ་ཤས་གལ་ཆེ་གྲས་ཅིག་ཡིན་པ་དང་། ང་ཚོ་གི་དམངས་གཙོ་ལ་ཡང་ད་དུང་ཡང་ཅིག་ལེགས་བཅོས་དང་ཡར་རྒྱས་གཏོང་དགོས་ཡ་མང་པོ་ཡོད་རེད། དེ་འདྲ་ཡོད་པའི་ཆ་ནས་ང་ཚོ་གི་འོས་བསྡུ་གི་ལས་རིམ་ནང་ལོགས་ལ་བོད་མིའི་དམངས་གཙོ་གོང་འཕེལ་གྱི་ཐད་ལ་ང་ཚོས་ལྟ་སྐོར་དགོས་ཡ། ལེགས་བཅོས་ཀྱི་ཐབས་ལམ་བཙལ་དགོས་ཡ་དེ་གལ་ཆེན་པོ་ཞིག་རེད། འོས་བསྡུ་གི་ལས་རིམ་ནང་ལོགས་ལ། བོད་པ་མི་རེ་རེ་གི་བསམ་བློ་གི་ནང་ལོགས་ནས། ཆོས་སྲིད་ཟུང་འབྲེལ་གྱི་ངོ་བོ་ནས་ཆོས་སྲིད་ཐ་དད་དུ་ཕར་བཀར་བའི་གི་འདུ་ཤེས་ཅིག་གི་ཐོག་ནས། སྲིད་སྤྱི་གི་འོས་བསྡུ་ལ་ཆ་ཤས་ལེན་ཐུབ་པ་ཡིན་ན། དེས་བོད་ཀྱི་རྩ་དོན་འཐབ་རྩོད་དང་བོད་མིའི་དམངས་གཙོ་གོང་འཕེལ་ལ་ངས་ལེགས་སྐྱེས་ཆེན་པོ་འབུལ་ཐུབ་ཀྱི་རེད་བསམ་པ་ང་རང་གིས་ངོས་འཛིན་བྱེད་ཀྱི་ཡོད། མི་སྒེར་གྱི་ཆོས་ལུགས་དད་པ་ལ་དེ་གལ་ཆེན་པོ་ཞེ་པོ་རེད། ང་རང་འདྲ་བོ་ཅིག་ན་ཆོས་ལུགས་ལ་དད་པ་བྱེད་མཁན་ཅིག་རེད། ཡིན་ན་ལས་ངས་ག་དུས་ཡིན་པ་ཡིན་ན་ལས་ཆོས་ལུགས་ཀྱི་དད་པ་དང་ཆབ་སྲིད་ཀྱི་གནད་དོན་དེ་དབྱེ་བ་ཕྱེ་དགོས་དེ་གལ་ཆེན་པོ་ཞེ་པོ། དེ་འདྲ་གི་ངོས་འཛིན་དང་འབད་བརྩོན་བྱས་བསྡད་མཁན་ཅིག་ཡིན། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་བོད་མི་གི་ཡ་ཡི་ཕྱོགས་དེ་ལེགས་ཆ་ལ་བེད་སྤྱོད་གཏོང་ཐུབ་ཡ་དང་། ཞན་ཆ་གི་ཕྱོགས་དེ་འགན་དོན་སྐྱོང་སེལ་བྱེད་ཐུབ་ཡ་ལ་ཡང་ང་ཚོ་གི་ཆོས་དང་ཆབ་སྲིད་ཀྱི་ངོས་འཛིན་དེ་ཐ་དད་དུ་བཀར་ཐུབ་པ་ཡིན་ན་ཕྱོགས་མང་པོ་ནས་ང་ཚོ་ལ་ཕན་ཐོགས་ཡོང་ཡ་དེ་ང་རང་གི་གནས་སྟངས་ཅིག་མཐོང་བསྡད་ཀྱི་ཡོད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས། འོས་གཞི་ལ་བཞེངས་མཁན་རྣམ་པ་ཡིན་ན་ལས་སྒེར་གྱི་དད་པ་ཆེ་ཆུང་ཤེས་བྱས་ནས། ཆབ་སྲིད་ཀྱི་སྟེགས་བུ་གི་ནང་ལོགས་ལ་དད་པ་གི་འགྲན་སློང་མ་བྱེད་པ། ཆོས་དང་ཆབ་སྲིད་ཐ་དད་ལ་དབྱེ་བ་བཀར་བྱས་ནས། ཆབ་སྲིད་ཀྱི་སྡིངས་ཆ་གི་ཐོག་ལ་ཆབ་སྲིད་ཀྱི་ཐབས་ཇུས་དང་ཆབ་སྲིད་ཀྱི་ལས་འཆར་འཁྱེར་བྱས་ནས་འགྲན་སློང་བྱེད་དགོས་པ་དེ་གལ་ཆེན་པོ་ཞེ་པོ་རེད། ཆབ་སྲིད་ཀྱི་འགྲན་སློང་དེ་ཡང་དབུ་མའི་ལམ་གཅིག་པུ་གི་སྲིད་ཇུས་བཅས་ཀྱི་ཐོག་ནས་མི་ལོ་40་གི་སྐད་ཆ་རྙིང་པ་དེ་བསྐྱར་བཤད་ཡོང་བཤད་བྱེད་བསྡད་པ་མ་ཡིན་པ། རྩ་དོན་འཐབ་རྩོད་ཀྱི་སྲིད་ཇུས་གསར་བ་དང་འཆར་འགོད་གསར་བ་གི་སྒོ་ནས་འོས་གཞི་གི་ནང་ལོགས་ལ་འགྲན་སློང་བྱེད་ཐུབ་དགོས་ཡ། འགྲན་སློང་བྱེད་ཡ་གི་འཆར་གཞི་དགོས་ཡ། དེ་ང་ཚོ་གི་རྩ་དོན་འཐབ་རྩོད་སྣེ་ཁྲིད་ལ་ད་དགོས་མཁོ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དམངས་གཙོ་གི་འཕེལ་རིམ་ལ་ཡང་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་དེ་ནས་ད་ལྟ་ང་ཚོ་གི་དམངས་གཙོ་དེ་དངོས་གནས་ཀྱི་ད་རྩ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ང་ཚོ་ཚང་མ་གི་ད་ནམ་རྒྱུན་ཞུ་བསྡད་ཀྱི་ཡོད་པའི་ཆ་ནས་ངས་ཞུ་དགོས་ཟེར་མཁན་མི་འདུག་ད་ཡིན་ན་ལས་ང་ཚོ་གི་དམངས་གཙོ་གི་ཞན་ཆ་ཆེ་ཤོས་དེ་ང་རང་གིས་ག་རེ་མཐོང་གི་ཡོད་ལབ་ན། ཁྲིམས་ལུགས་ཀྱི་ཐོག་ནས་བོད་མིའི་བཅའ་ཁྲིམས་ཀྱི་ནང་ལོགས་ལ་ཆོས་སྲིད་ཐ་དད་དུ་མ་བཀར་བ་བྱེད་ཀྱི་ནི་ཆོས་སྲིད་ཟུང་འབྲེལ་གྱི་ངོ་བོ་ལ་ད་དུང་ཡང་གནས་བསྡད་ཡོད་པ་དང་། ཆབ་སྲིད་ཚོགས་པའི་ལམ་ལུགས་མེད་པ་དེ་ད་ང་ཚོ་གི་ཁྲིམས་ལུགས་ཀྱི་ཐོག་ནས་བོད་མིའི་དམངས་གཙོ་གི་ཞན་ཆ་ཆེ་ཤོས་གཉིས་ཞོག་ལབ་པ་ཡིན་ན། ཆོས་སྲིད་ཟུང་འབྲེལ་གྱི་གནས་སྟངས་དེ་དང་ཆབ་སྲིད་ཚོགས་པའི་ལམ་ལུགས་མེད་པ་དེ་ད་ང་ཚོ་གི་དམངས་གཙོ་གི་ཞན་ཆ་དང་ལེགས་བཅོས་དགོས་ཡ་གི་གནད་དོན་བཅས་ལ་ང་རང་གིས་ངོས་འཛིན་བྱེད་ཀྱི་ཡོད། དེ་ཡང་ངས་དེ་རིང་ཁ་གསལ་པོ་བྱས་ནས་ཞུ་སྙིང་བྲོ་སོང་། ཆབ་སྲིད་ཚོགས་པའི་ལམ་ལུགས་དགོས་ཡ་དེ་དམངས་གཙོ་གི་ལྟ་གྲུབ་ཀྱི་གནད་དོན་ཙམ་མ་ཡིན་པ། ཆིག་སྒྲིལ་གྱི་གནད་དོན་གྱི་ཐད་ནས་གནད་འགག་ཆེན་པོ་ཞེ་པོ་ཅིག་ང་རང་གིས་ངོས་འཛིན་ཞུ་གི་ཡོད། འོས་བསྡུ་དང་འབྲེལ་བའི་ཆིག་སྒྲིལ་གྱི་གནད་དོན་གྱི་ཐོག་ལ་ཆབ་སྲིད་ཚོགས་པའི་ལམ་ལུགས་ནང་ལོགས་ལ་འཐེན་འཁྱེར་གཏན་ནས་མེད་པ་དེ་འདྲ་མ་རེད། ཆབ་སྲིད་ཚོགས་པའི་ནང་ལོགས་ལ་ཡང་ཆབ་སྲིད་ཚོགས་པ་བར་ལ་འཐེན་འཁྱེར་གྱི་གནད་དོན་ཡོང་གི་ཡོད་རེད། འོས་མི་དང་འབྲེལ་བའི་ཤོག་ཁག་གི་འཐེན་འཁྱེར་ཡོང་གི་ཡོད་རེད། ཡིན་པ་ཡིན་ན་ལས། ཆབ་སྲིད་ཚོགས་པའི་ནང་ལོགས་ལ་ཚོགས་པ་དང་ཤོག་ཁག་གི་འཐེན་འཁྱེར་ག་ཚད་མི་དགོས་ག་ཚད་ཆགས་པ་ཡིན་ན་ལས། རྒྱལ་ཁབ་དེ་ལུང་པ་སྟོད་སྨད་ལ་ཨ་ནི་རྦད་དེ་ཁ་གྱེས་འགྲོ་ཡག་གི་ལུང་ཚན་གྱི་འཐེན་འཁྱེར་དེ་ཡོང་ཡག་གི་གཞི་རྩ་ཁོ་རང་ཡོད་མ་རེད། ཆབ་སྲིད་ཚོགས་པ་ཡོད་པ་ཡིན་ན། ཆབ་སྲིད་ཚོགས་པ་གི་ལམ་ལུགས་མེད་དུས་ཙམ་པ་ལ་འོས་མི་དང་འབྲེལ་བའི་ལུང་ཚན་གྱི་འཐེན་འཁྱེར་ཡོང་ཡག་གི་ཉེན་ཁ་དཔེ་ཆེན་པོ་ཡོད་རེད། དེ་འདྲ་གི་ལུང་ཚན་གྱི་འཐེན་འཁྱེར་དེ་གི་རྒྱལ་ཁབ་སྟོད་སྨད་བཟོ་ཡག་དང་ལུང་པ་སྟོད་སྨད་བཟོ་ཡག་གི་ཉེན་ཁ་ཆེན་པོ་ཡོད་པའི་རྒྱུ་མཚན་གྱིས། ང་ཚོ་གི་ཆབ་སྲིད་ལབ་གི་ཡོད་ན་འདྲ། དམངས་གཙོ་གི་བཅའ་ཁྲིམས་ཀྱི་ནང་ལོགས་ལ་ཡིན་པ་ཡིན་ན་ལས། མ་འོངས་པ་ཆབ་སྲིད་ཚོགས་པའི་ལམ་ལུགས་དེ་བཅའ་ཁྲིམས་ཀྱི་ནང་ལོགས་ལ་ཐོབ་ཐང་དགོས་ཡ་དང་གཏན་འབེབས་དགོས་ཡ་དེ། བོད་པའི་དམངས་གཙོའི་ལྟ་གྲུབ་ཀྱི་གནད་དོན་གཅིག་པུ་མ་ཡིན་པ། བོད་པ་དེ་ཕུགས་རྒྱང་རིང་པོའི་ཆ་ནས་རྡོག་རྩ་གཅིག་སྒྲིལ་དགོས་ཀྱི་ཡོད་ན་དེ་གནད་འགག་ཆེན་པོ་ཞེ་པོ་རེད་དེ་ཞུ་ཡ་ཡིན། ཆབ་སྲིད་ཚོགས་པ་གི་ལམ་ལུགས་ཡོད་པ་ཡིན་ན་ད་དངོས་གནས་ཀྱི་དཔེར་ན་རྒྱལ་ཁབ་མང་པོ་ལ་གུ་ཡངས་རིང་ལུགས་དང་རྒྱལ་གཅེས་རིང་ལུགས་བར་གྱི་འགྲན་རྩོད་ཡོང་གི་ཡོད་རེད། དེ་ནང་བཞིན་བོད་པ་ནང་ལོགས་ལ་དབུ་མའི་ལམ་དང་རང་བཙན་གྱི་ད་དཔེར་ན་འོས་གཞི་མ་འདྲ་བའི་ཐོག་ནས་དངོས་གནས་ཀྱི་ད་ལྟ་གྲུབ་ཀྱི་འགྲན་སློང་བྱེད་ཐུབ་ཡག་གི་གནད་དོན་ཡོང་ཡག་ཅིག་རེད་བ། དེ་ཚོ་ཚང་མ་ཆབ་སྲིད་ཚོགས་པ་དགོས་ཡག་གི་དགེ་ཕན་རེད་བ། ད་དེ་ནས་མཐའ་མ་དེ་མར་ཞུ་བ་ཡིན་ན་འོས་ཤོག་བླུགས་ཚར་བའི་རྗེས་ལ། ང་ཚོ་གི་གཞུང་ལ་འགན་དོན་སྐྱོན་སེལ་དུས་ནས་དུས་སུ། གཞུང་གི་དང་དབུ་ཁྲིད་ཀྱི་ནོར་འཁྲུལ་ལ་ཡོ་བསྲང་སྟངས་འཛིན་ཅིག་བྱས་པ་ཡིན་ན་ལས། ཆབ་སྲིད་ཚོགས་པའི་ལམ་ལུགས་ཅིག་ཡོད་པ་ཡིན་ན། འགན་དོན་སྐྱོན་སེལ་བྱས་ཏེ་ནུས་པ་ལྡན་པ་ཅིག་ཡོང་གི་ཡོད་རེད། རྒྱུ་མཚན་ལྡན་པ་ཅིག་ཡོང་གི་ཡོད་རེད། ད་ལྟའི་ཆ་ལ་ང་ཚོ་ལ་སྤྱི་འཐུས་རྒྱུན་ལས་དེ་བསྟར་ཆགས་ལ་ཡོད་པ་ཡིན་ན་ལས་གྲོས་ཚོགས་དེ་ཟླ་བ་6་རེ་གི་ནང་ལ་ཐེངས་རེ་མ་གཏོགས་ཚོགས་ཀྱི་ཡོད་མ་རེད། དེ་འདྲ་མེད་དུས་དུས་ནས་དུས་སུ་མང་ཚོགས་རང་བཞིན་གྱི་གཞུང་ལ་སྐྱོན་བརྗོད་ཡོ་བསྲང་གི་སྒྲིག་འཛུགས་ཅིག་ཡོད་མ་རེད། དེ་མེད་པ་དང་མི་སྒེར་ཁག་ཅིག་གིས་ད་ལྷག་བསམ་དག་པ་དང་ལྷག་བསམ་མ་དག་པ་ཅི་རིགས་ཀྱི་སྒོ་ནས་གཞུང་ལ་སྐྱོན་བརྗོད་བྱས་བསྡད་ཀྱི་ཡོད་རེད། དེ་འདྲའི་སྐྱོན་བརྗོད་བྱེད་དུས་དེ་ལ་ལྟ་སྟངས་ཡང་དེ་དང་འདྲ་བོ་ཅིག་མ་གཏོགས་དངོས་གནས་ཀྱི་ཕན་ནུས་ཐོན་པ་ཅིག་ཡོང་གི་ཡོད་མ་རེད། ཕན་ནུས་ཐོན་པ་ཅིག་མི་ཡོང་བ་མ་ཟད་དེའི་རིགས་དེ་འཐེན་འཁྱེར་གྱི་ངོ་བོ་ལ་འགྱུར་ཡ་དང་དགའ་མིན་དགའ་ཕྱོགས་ཀྱི་ངོ་བོ་ལ་འགྱུར་ཡ་གི་ཉེན་ཁ་ཡོད་དཔེ་ཆེན་པོ་ཡོད་རེད། ཡིན་པ་ཡིན་ན་ཆབ་སྲིད་ཚོགས་པ་ཅིག་ཡོད་པ་ཡིན་ན་སྒྲིག་འཛུགས་རང་བཞིན་གྱི་ཕྱོགས་འགལ་ཚོགས་པའི་ངོ་བོ་གི་ཐོག་ནས་འགན་དོན་སྐྱོན་སེལ་གྱི་ལམ་ཁ་ཅིག་ཆབ་སྲིད་ཚོགས་པ་ཚང་མ་ལ་ཡོད་པ་དང་། དེ་ཡང་སྒྲིག་འཛུགས་དང་ལམ་ལུགས་རང་བཞིན་ཡིན་དུས་ཙམ་པ་ལ་ནུས་པ་དེ་ཡང་དེ་དང་འདྲ་བ་དང་དེ་དང་མཉམ་པ་གི་ངོས་འཛིན་དང་ནུས་པ་མ་འདྲ་བ་ཅིག་ཡོང་དུས་ཙམ་པ་ལ་ཆབ་སྲིད་ཚོགས་པའི་ལམ་ལུགས་དེ་ང་ཚོ་ལ་དགོས་ཡ་དེ་གལ་ཆེན་པོ་ཞིག་རེད། ངས་དེ་གཅིག་ཞུ་ཡ་ཡིན། ད་དེ་ནས་ང་རང་གི་ནམ་རྒྱུན་འཐབ་རྩོད་ཀྱི་ནང་ལོགས་ལ་སོ་སོའི་གུས་བཀུར་ཆེན་པོ་ཞུ་ས་གི་གྲས། ད་བོད་རང་བཙན་འཐབ་རྩོད་པ་རྒན་ལྷ་བཟང་ཚེ་རིང་ལགས་ཀྱིས་ཉེ་བའི་ཆར་ལ་བོད་གནས་བསྐྱར་ཞིབ། Tibetan Review གི་ཐོག་ལ་བཀའ་མོལ་ཅིག་གསུངས་བཞག་བཀའ་མོལ་དེའི་ནང་ལོགས་ལ་ག་རེ་གསུངས་འདུག་ལབ་པ་ཡིན་ན། ད་ལྟ་ང་ཚོ་འཛམ་གླིང་ནང་ལོགས་ལ་ལིང་གྲུབ་ཆེ་ཤོས་ཡིན་པའི་སྐྱབས་བཅོལ་བ་ཅིག་ཡིན་པ་ཡིན་ན་ལས་ང་དེ་ལ་སྤོབས་པ་མེད། ང་ཚོ་རང་བཙན་འཐབ་རྩོད་ཀྱི་ཐད་ནས་ལིང་གྲུབ་མ་བྱུང་བ་ཅིག་རེད། དེའི་ཐད་ལ་ང་ན་ཟུག་དང་ང་ ལ་དཀའ་ངལ་འདུག་དེ་ངའི་དཀའ་ངལ་ཅིག་དང་ན་ཚ་ཅིག་ཡིན་གསུངས་བཞག་དེ་གསུངས་པ་ནང་བཞིན་ང་ཚོ་བཙན་བྱོལ་གཞུང་གི་ད་ལྟ་བར་དུ་དང་། ལྷག་པར་དུ་ད་ལྟའི་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུ་ཁྲིད་པའི་རིང་ལ། ང་ཚོ་བཙན་བྱོལ་ནང་ལོགས་ལ་ཤེས་ཡོན་སློབ་གསོ་དང་གང་ཅིའི་སྤྱི་ཕྱོགས་ཀྱི་ལས་ཁུངས་དང་ལས་ཤག་དང་། ཚོགས་ཁང་དང་དེ་ནས་གསར་འབྱོར་ཚོ་གི་སྡོད་ཤག་གསར་རྒྱག་ལ་སོགས་པའི་གི་ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དངོས་གནས་ལས་དོན་མང་པོ་གི་ཐོག་ནས་ཡར་རྒྱས་གྲུབ་འབྲས་གཟེངས་སུ་ཐོན་པ་བྱུང་ཡོད་རེད། ཡིན་ན་ལས་རྩ་དོན་འཐབ་རྩོད་ཀྱི་ཐད་ནས་སྔོན་མ་ནང་བཞིན་ད་དུང་ཡང་དམིགས་ཡུལ་དུམ་བུ་བྱེད་བྱས་ནས་བསྡད་ཡོད་རེད། བོད་རྒྱ་ཞི་མོལ་དང་རྒྱ་ནག་ལ་ང་ཚོའི་རེ་བ་དང་ངོས་འཛིན་བྱེད་ཕྱོགས་ཀྱི་ཐད་ནས་སྐད་ཆ་དྲང་པོ་བཤད་པ་ཡིན་ན། ང་ཚོ་གི་མི་ལོ་40་ཡས་མས་ཀྱི་སྲིད་བྱུས་དེ་ད་ལྟའི་ཆར་ཧ་ལས་པའི་ཚད་ལ་སླེབས་བསྡད་ཡོད་རེད། དཔེ་ཆ་བཞག་པ་ཡིན་ན་མི་ལོ་བཅུ་ཕྲག་མང་པོ་གི་རིང་གོང་ལ་བོད་རྒྱ་ཞི་མོལ་གྱི་ཆེད་དུ་ང་ཚོ་གིས་ཕྱོགས་མང་པོ་ནས་གུ་ཡངས་དང་བློས་གཏོང་གནང་བ་རེད་དེ། རྒྱ་ནག་གིས་དེ་ལ་བཟང་ཕྱོགས་ཀྱི་རྣམ་འགྱུར་ཙམ་ཡང་མེད་པ་མ་ཟད། རྒྱལ་བ་ཡིད་བཞིན་ནོར་བུ་ལ་མཚན་སྨོད་དང་བོད་ནང་ལ་དམ་དྲག་གཏོང་ཡ་དེ་སྔར་ལས་ད་ཚབས་ཆེ་རུ་དང་ཛ་དྲག་རུ་དང་སྡུག་རུ་གཏོང་ཡོད་པ་དེ་ང་ཚོ་གིས་གོ་རྟོགས་དགོས་ཡ། ཤེས་རྟོགས་དགོས་ཡ། དེ་འདྲའི་ཁས་ལེན་གྱིས་ཕོ་ཉན་གྱི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འདེམས་དགོས་ཡ་དེ་གལ་ཆེན་པོ་ཞིག་འདུག་ཡ་ད་དེ། ད་དེ་ནས་དཔེ་ཆ་བཞག་པ་ན། མི་ལོ་བཅུ་ཕྲག་མང་པོ་གི་རིང་ལ་ང་ཚོ་གི་བོད་རྒྱ་ཞི་མོལ་གྱི་ཆེད་དུ་ང་ཚོའི་ཕྱོགས་ནས་གུ་ཡངས་དང་བློས་གཏོང་མང་པོ་བྱས་པ་མ་ཟད། ང་ཚོ་གི་འགོ་ཁྲིད་མང་པོ་དང་བོད་རྒྱ་འབྲེལ་མཐུད་པ་དེ་འདྲ་གིས་ཞི་ཅིན་ཕིང་དང་པོ་རྒྱ་ནག་གི་སྲིད་འཛིན་ཡར་ཆགས་ཡོང་དུས་ག་རེ་གསུངས་ཡོད་རེད་ཟེར་ན། ཁོའི་ཨ་མ་དེ་ནང་པ་ཡིན་པ་དང་ཨ་ཕ་དེ་རྒྱལ་བ་ཡིད་བཞིན་ནོར་བུ་དང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་རྣམ་གཉིས་དང་འབྲེལ་བ་ཡོད་པའི་ལ་སོགས་པའི་རྒྱུ་མཚན་བཤད་ནས། ད་ཞི་ཅིན་ཕིང་གི་སྐབས་ལ་བོད་དོན་ལ་རེ་བ་ཡོད་རབས་ཀྱི་གནས་ཚུལ་མང་པོ་བཤད་ཡོད་རེད། དེ་འདྲ་བཤད་པ་ཡིན་ན་ལས་ཞི་ཅིན་ཕིང་སྲིད་འཛིན་ལས་ཡུན་དང་པོ་གི་སྐབས་ལ་ང་ཚོའི་ཕྱོགས་ལ་གྲུབ་འབྲས་མེད་པ་མ་ཟད་གནས་ཚུལ་མང་པོ་ཅིག་ཇེ་སྡུག་ཏུ་ཕྱིན་ཡོད་རེད། དེ་འདྲ་ཡིན་དུས་ད་དུང་ཡང་དེ་ཚོའི་གྲས་ཀྱིས་དེ་ཁས་ལེན་མ་བྱས་པ་བྱས་བྱས་ནས་ལས་ཡུན་དང་པོ་དེ་དབང་ཆ་སྲ་བརྟན་མ་ཆགས་ནི་རེད། ད་ལས་ཡུན་གཉིས་པ་གི་སྐབས་ལ་དབང་ཆ་སྲ་བརྟན་ཆགས་འགྲོ་དུས་ད་བོད་དོན་གྱི་ཐོག་ལ་རེ་བ་ཞེ་པོ་ཡོད་རེད་གསུངས་ཡོད་རེད། ཡིན་ན་ལས་ལས་ཡུན་གཉིས་པའི་སྐབས་ལ་ཡང་བོད་དོན་ཐད་ལ་བཟང་ཕྱོགས་མེད་པ་མ་ཟད། ད་ཉེ་བའི་ཆར་ལ་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ཐེངས་བདུན་པ་ཟེར་བའི་ཐོག་ལ་ད་བོད་རྒྱ་ནག་ཅན་དུ་བསྒྱུར་ཡག་གི་ངན་ཇུས་ཁ་ཇེ་གསལ་དང་གདུག་རྩུབ་ཇེ་ཆེ་སོང་བ། ད་དེ་ཚོ་ནི་ང་ཚོས་རྒྱ་ནག་ལ་འཛིན་པའི་མི་ལོ་བཅུ་ཕྲག་དུ་མའི་སྲིད་ཇུས་དེ་གྲུབ་འབྲས་ཡོང་གི་མེད་པ་དེ་གསལ་པོ་ཆགས་ཚར་བ་རེད། ཆགས་ཚར་བ་ཡིན་ན་ལས་ད་དུང་ཡང་ང་ཚོའི་སྲིད་ཇུས་དེ་གཏིང་ཟབ་པོ་ཞེ་པོ་རེད་བཤད་དེ་བསྡད་པ་ཡིན་ན། ད་དེ་ང་ཚོ་རང་མགོ་རང་གཡོགས་རང་རེད་མ་གཏོགས། གྲུབ་འབྲས་ཡོང་ཡ་ཡོད་པ་ཅིག་ང་རང་གི་ངོས་ནས་མཐོང་གི་མེད། དེ་ང་རང་སྒེར་གྱི་མཐོང་ཚུལ་ཡིན། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་གཞུང་གི་སྲིད་ཇུས་དེ་ད་ད་ལྟའི་ཆ་ལ་འགྱུར་བ་གཏོང་ཡ་གི་ཚད་ལ་སླེབས་ཡོད་པ་མ་ཟད། མ་མཐའ་ཡང་དེའི་ཐད་ལ་བསྐྱར་ཞིབ་ཅིག་ངེས་པར་དུ་དགོས་ཀྱི་འདུག་དེ་འདྲ་ཡིན་པའི་རྒྱུ་མཚན་གྱིས་གཞུང་གི་སྲིད་ཇུས་འགྱུར་བ་དང་བསྐྱར་ཞིབ་ཀྱི་ངོས་འཛིན་དང་། དེ་འདྲ་གི་ཨ་ནི་ག་རེ་ལབ་དགོས་རེད། འདུ་ཤེས་ཡོད་མཁན་གྱི་སྲིད་སྐྱོང་དང་སྤྱི་འཐུས་ཅིག་ངེས་པར་དུ་སླེབས་དགོས་ཀྱི་འདུག་བོད་པའི་རྩ་དོན་འཐབ་རྩོད་ཀྱི་ཆ་ནས། ང་ཚོ་མང་པོ་ཅིག་གིས་རྒྱ་ནག་གིས་བོད་ལ་འཛིན་པའི་སྲིད་ཇུས་དེ་ལམ་ལྷོང་ཡོང་གི་ཡོད་མ་རེད་ཟེར་ལབ་ཀྱི་ཡོད་རེད། དེ་ལབ་ཀྱི་མེད་པ་ནང་བཞིན་ང་ཚོ་གིས་ཡང་རྒྱ་ནག་གི་ཐོག་ལ་འཛིན་པའི་སྲིད་ཇུས་དེ་ལམ་ལྷོང་ཡོང་གི་མེད་པ་དེ་ཡང་ང་ཚོ་གིས་ཤེས་རྟོགས་དགོས་ཡ་དང་ཁས་ལེན་དགོས་ཡ་དེ་གལ་ཆེན་པོ་ཞིག་མཐོང་གི་འདུག་ང་རང་ངོས་ནས། དེ་མཐོང་བའི་ཐོག་ནས་གཞུང་གི་སྲིད་ཇུས་དེ་བོད་རང་བཙན་གྱི་ཐོག་ལ་བསྐྱར་བཅོས་དང་མ་མཐའ་ཡང་བསྐྱར་ཞིབ་ཅིག་ངེས་པར་དུ་གནང་ཡག་གི་དུས་ཚོད་ལ་སླེབས་འདུག་ཟེར་ངས་དེ་དེ་རིང་སླར་ཡང་ཞུ་གི་ཡོད། ད་དེ་ནས་མཐའ་མ་དེ་ལ་ང་ཚོ་རང་བཙན་ངེས་པར་དུ་སླར་གསོ་དགོས་ཡ་དང་རང་བཙན་མེད་པའི་དཀའ་ངལ་གྱི་སྐོར་ལ་ ཨ་ནི་བཀའ་མོལ་ཅིག་ཞུ་བྱས་ནས་དེ་ནས་མཇུག་སྒྲིལ་ཆོག་པ་བྱེད་ཞུ་གི་ཡོད། ད་ང་ཚོ་རང་བཙན་མེད་པའི་དཀའ་ངལ་དེ་བོད་ནང་གི་གཞིས་ལུས་བོད་མི་གཅིག་པུ་མ་རེད། ང་ཚོ་རང་དབང་ལུང་པ་ལ་ཡོད་མཁན་བོད་མི་ཚོ་ལ་ཡང་བོད་རང་བཙན་མེད་པའི་དཀའ་ངལ་དེ་ཕྱོགས་མང་པོ་རེད། རྒྱ་ཆེན་པོ་རེད། རང་ཡུལ་དཔེར་ན་ཆ་བཞག་པ་ཡིན་ན། བཙན་བྱོལ་ནང་ལ་ཡོད་མཁན་གྱི་བོད་མི་དེ་ཚོ་ལུང་པ་གསར་པ་རེ་ལ་སླེབས་འགྲོ་དུས་མི་རིགས་གཞན་དང་འདྲ་མཉམ་གྱི་ཆེ་མཐོང་དང་། རང་དབང་གི་དོན་དག་ལ་སྐད་ཡིག་དང་གོམས་གཤིས་ཀྱི་དཀའ་ངལ་འཕྲད་ཀྱི་ཡོད་རེད། སྤྱི་ཚོགས་གསར་པ་གི་ནང་ལོགས་ལ་སྐད་ཡིག་དང་འཚོ་བ་སྐྱེལ་སྟངས་འདྲ་མཉམ་གྱི་གནས་བབ་ཅིག་ཡོང་བ་ལ་ཕྱོགས་མང་པོ་ནས་དཀའ་ངལ་ལ་གདོང་ལེན་བྱེད་དགོས་ཡ། འབད་བརྩོན་འཕར་མ་བྱེད་དགོས་ཡ་གི་གནས་སྟངས་ཆགས་ཡོད་རེད། དེ་ཚོ་རང་བཙན་མེད་པའི་གི་དཀའ་ངལ་རེད། དེ་ནས་དེ་ལས་ཆེ་ཡ་གི་དཀའ་ངལ་དེ་སོ་སོའི་བུ་ཕྲུག་དེ་ཚོ་ལ་བོད་ཀྱི་སྐད་ཡིག་ནས་གཙོས་པའི་བོད་ཀྱི་རིག་གཞུང་དེ་ཚོ་མར་བརྒྱུད་སྤྲོད་ཐུབ་དང་མི་ཐུབ། རྒྱུན་འཛིན་ཡོང་དང་མི་ཡོང་གི་དཀའ་ངལ་དེ་སེམས་ཁྲལ་སྡུག་བསྔལ་འཕར་མ་ཅིག་རང་བཙན་མེད་པའི་རྐྱེན་གྱིས་མྱོང་དགོས་ཀྱི་ཡོད་རེད། སྒེར་གྱི་དཔལ་འབྱོར་དང་འཚོ་བ་གཅིག་པུ་ལ་མགོ་འཁོར་བསྡད་ན་མི་འགྲིག་པ། བོད་པ་ཅིག་ཡིན་པའི་ཆ་ནས་བོད་པའི་རྩ་དོན་འཐབ་རྩོད་ལ་ཆ་ཤས་ལེན་དགོས་ཀྱི་དཀའ་ངལ་ཡོད་རེད། དེ་ཆ་ཤས་ལེན་ག་ལ་འགྲོ་བའི་སྐབས་ལ་དུས་ཚོད་བློས་གཏོང་ཡག་གི་གནད་དོན་གཅིག་པུ་མ་ཡིན་པ། ལྷག་པར་དུ་བོད་ནང་ལ་ཡོད་མཁན་དེ་ཚོ་གིས་བོད་དོན་ལས་འགུལ་ནང་ལོགས་ལ་ཆ་ཤས་ལེན་པའི་སྐབས་ལ། དེའི་རྒྱབ་ཀྱི་དཀའ་ངལ་མང་པོ་ཅིག་ལ་མཐོང་ཡ་མེད་ཆོག་གི་དཀའ་ངལ་མང་པོ་ཅིག་ལ་གདོང་ལེན་བྱེད་དགོས་ཀྱི་གནད་དོན་ཆགས་བསྡད་ཡོད། དེ་འདྲའི་ཆགས་ཀྱི་ནས་བོད་དོན་འཐབ་རྩོད་ཀྱི་འགན་ལེན་དུས་རང་བཞིན་གྱི་ནང་མི་དང་འབྲེལ་བ་བཅད་དགོས་ཡ། བོད་དོན་འཐབ་རྩོད་ཀྱི་ཆ་ཤས་ལེན་དུས་ནང་མི་དང་འབྲེལ་བ་བཅད་ཡ་དང་བོད་ནང་ལ་གཉེན་འཕྲད་ནས་མཚོན་པའི་བློས་གཏོང་གི་རིམ་པ་མང་པོ་ཅིག་བློས་གཏོང་བྱེད་དགོས་ཡ་ཆགས་ཀྱི་ཡོད་རེད། དེ་ང་ཚོ་རང་བཙན་མེད་པའི་དཀའ་ངལ་རེད། རང་བཙན་དགོས་ཡ་གི་རྒྱུ་མཚན་རེད། སོ་སོའི་ནང་མི་ལ་འབྲེལ་བ་བཅད་ཡ་དང་ནང་མི་ལ་ཐུག་འཕྲད་བློས་གཏོང་བྱེད་ཡ་དེ་འགྲོ་བ་མི་གཅིག་ལ་མཚོན་ན་ཚེ་སྲོག་བློས་གཏོང་བྱེད་པའི་རྗེས་ཀྱི་བློས་གཏོང་ཆེ་ཤོས་དེ་རེད། ཡིན་པ་ཡིན་ན་ལས་ང་ཚོ་སྐྱེ་བ་འདི་ལ་བོད་པ་གཅིག་ལ་སྐྱེ་བའི་རྒྱུ་མཚན་གྱིས་བོད་དོན་འཐབ་རྩོད་ཀྱི་འགན་འཁྱེར་དགོས་ཡ་དེ་ཡ་རབས་བཟང་སྤྱོད་དང་ལས་རྒྱུ་འབྲས་དང་ལས་ལ་རྒྱ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་གདམ་ག་བྱེད་ཡ་ཟེར་ཡོད་མ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོའི་ཕུགས་ཀྱི་རང་བཙན་སླར་གསོ་གི་ཆེད་དུ་གནས་སྐབས་ཀྱི་ནང་མི་ལ་འབྲེལ་བ་བཅད་ཡ་དང་གཉེན་སྒྲིག་བློས་གཏོང་བྱེད་ཡ་དེ་ཡང་བློས་གཏོང་རིན་ཡོད་པ་ཅིག་དང་ཨ་ནི་དེ་འདྲ་གི་དཀའ་ངལ་དེ་བཟོ་རིན་ཡོད་པ་ཅིག་རེད། བློས་གཏོང་བྱེད་དགོས་ཡ་ཅིག་རེད་བསམ་གྱི་ཡོད། ང་རང་ལ་ཆ་མཚོན་པ་ཡིན་ན། ང་སྒེར་ལ་ཆ་མཚོན་པ་ཡིན་ན་སྤྱི་ལོ་2007་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་རྒྱུན་ལས་ལ་བདམས་པ་ནས་བཟུང་སྟེ་སོ་སོའི་ནང་མི་ལ་ཁ་པར་འབྲེལ་བ་བཅད་དགོས་བྱུང་སོང་། ཁ་པར་འབྲེལ་བ་བཅད་ཡིན། ད་དུང་ཡང་རྩ་བ་ཉིད་ནས་འབྲེལ་བ་མེད་ནང་མི་དང་ཐད་ཀར། དེ་ག་ནང་བཞིན་ངའི་གྲོགས་པོ་དཔེར་ན་ད་ལྟ་སུད་སི་ལ་ཡོད་རེད། ཁོ་རང་བསྟན་རྣམ་ཕུན་ཚོགས་ལགས་འདྲ་བོ་ཆ་བཞག་པ་ཡིན་ན། རྒྱ་ནག་གི་གཞུང་ཚབ་ཀྱི་སྐད་འབོད་ལ་མ་འགྲོ་ཡག་གི་ཆ་རྐྱེན་ཁས་ལེན་པ་ཡིན་ན། ཨ་ནི་གཉེན་འཕྲད་ལ་འགྲོ་ཆོག་ཡ་དང་འགྲོ་སོང་གཏོང་ཡ་དང་དེ་འདྲ་གི་སྐད་ཆ་བཤད་པ་ཡིན་ན་ལས་ཆ་རྐྱེན་དེ་ཁས་ལེན་མ་བྱས་ནས་གཉེན་འཕྲད་ལ་འགྲོ་ཡ་དེ་བློས་གཏོང་གནང་བྱས་ནས་བོད་དོན་འཐབ་རྩོད་ཀྱི་འགན་འཁུར་བསྡད་ཡོད་རེད། མཉམ་ཞུགས་གནང་གི་ཡོད་རེད། དེ་ཁོ་རང་འདྲ་བོ་ཅིག་ཆ་བཞག་ན་ཧ་ཅང་གི་དངོས་གནས་ཀྱི་རིན་ཐང་དང་བློས་གཏོང་ཆེན་པོ་ཅིག་རེད། ང་ཚོ་རང་དབང་ལུང་པ་ལ་ཡོད་མཁན་ཚོ་གིས་རྒྱ་ནག་གི་ཆ་རྐྱེན་ཁས་ལེན་བྱས་ནས་གལ་སྲིད་བོད་དོན་འཐབ་རྩོད་དེ་བློས་གཏོང་བ་ཡིན་ན། ད་ལྟའི་ང་ཚོ་ལུས་པོ་རང་དབང་ལུང་པ་ལ་སླེབས་པ་ཡིན་ན་ལས་བསམ་བློ་དང་བྱ་སྤྱོད་ཀྱི་ཐད་ནས་རང་དབང་དེ་རྒྱ་ནག་གིས་འཕྲོག་པའམ་ཡང་མིན་ན་རྒྱ་ནག་ལ་ད་བཙོང་བའམ་རྒྱ་ནག་ལ་རྩིས་སྤྲད་པ་འདྲ་བོ་ཆགས་འགྲོ་གི་ཡོད་ར། རྒྱ་ནག་ཆ་རྐྱེན་ཁས་ལེན་པ་ཡིན་ན། དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་གིས་རྒྱ་ནག་གི་ཆ་རྐྱེན་དེའི་རིགས་དེ་རྩ་བ་ཉིད་ནས་ཁས་ལེན་བྱེད་ཡ་ཡོད་མ་རེད་ཟེར་མཁན་དེ་ཞུ་ཡ་ཡིན། དེ་འདྲའི་གི་གལ་ཆེ་ཆུང་མི་སྒེར་གྱི་མི་ཚེ་གི་རིན་ཐང་། རྒྱལ་ཁབ་ཀྱི་འཐབ་རྩོད་ཀྱི་དགོས་མཁོ་དེ་ཚོ་ཚང་མ་ལ་ང་ཚོ་གི་ཨ་ནི་གདམ་ག་མ་ནོར་བ་དང་གལ་ཆེ་ཆུང་ལྟ་ཤེས་དགོས་དེ་གལ་ཆེན་པོ་ཞེ་པོ་འདུག་ཟེར་དེ་ཞུ་ཡ་ཡིན། ཕྱོགས་གཅིག་ནས་བལྟས་པ་ཡིན་ན་བོད་ནང་ལ་གཉེན་འཕྲད་བློས་གཏོང་བྱས་ཏེ་ལས་སླ་བོ་དང་བློས་གཏོང་ཆེན་པོ་ཅིག་མིན་པ་ཡིན་ན་ལས། ལོ་རབས་60་དང་70་ནང་ལོགས་ལ། མི་ལོ་30་ལྷག་རྒྱ་ནག་གི་བཙོན་ཁང་ནང་ལོགས་ལ་ཚུད་བྱས་ནས་མི་ལོ་བཅུ་ཕྲག་མང་པོ་ལ་ནང་མི་དང་ཁ་བྲལ་ནས་བཙོན་ཁང་ནང་བསྡད་དགོས་པ་གི་གནས་སྟངས་བྱུང་ཡོད་རེད། དེ་ག་ནང་བཞིན་ང་ཚོ་གི་མདོ་དབུས་ཁམས་གསུམ་ཀ་གི་དཔའ་བོ་དཔའ་མོ་ཁྲི་ཚོ་འབུམ་ཚོ་མང་པོ་གིས་སོ་སོའི་རྒྱལ་ཁབ་ཀྱི་འཐབ་རྩོད་ཀྱི་ཆེད་དུ་རང་སྲོག་བློས་གཏོང་ཟིན་པ་རེད། དེ་ཚོ་ལ་བསམ་བློ་གཏོང་བ་ཡིན་ན་ང་ཚོ་གསོན་པོ་བསྡད་མཁན་ཚོ་གི་གནས་སྐབས་ནང་མི་ལ་འབྲེལ་བ་བཅད་ཡ་དང་གཉེན་འཕྲད་འགྲོ་ཡ་བློས་གཏོང་བྱེད་ཡ་དེ་ཚོ་ང་ཚོ་གིས་ངེས་པར་དུ་བློས་གཏོང་བྱེད་དགོས་ཡ་དང་བློས་གཏོང་བྱེད་ཡ་གི་རིན་ཐང་ཡོད་རྒྱུ་ཅིག་རེད། དེ་འདྲ་ཡིན་དུས་ཚང་མ་གི་དཀའ་ངལ་དེ་ཚོ། ང་ཚོ་རང་བཙན་མེད་པའི་དཀའ་ངལ་ཅིག་ཡིན་པ། རང་བཙན་སླར་གསོ་དགོས་ཡ་གི་རྒྱུ་མཚན་ཤེས་པའི་ཐོག་ནས་དེ་འདྲ་གི་བློས་གཏོང་དང་འབད་བརྩོན་གནང་རོགས་གྱིས་ཞུ་ཡ་ཡིན། ད་སྤྱིར་བཏང་ང་ཚོ་རང་བཙན་མེད་པའི་གི་དཀའ་ངལ་བཤད་པ་ཡིན་ན་དཀའ་ངལ་བརྒྱ་ཕྲག་མང་པོ་བཤད་ཡ་ཡོད་རེད། ཡིན་ན་མཐའ་མ་ངས་དཔེ་མཚོན་གཉིས་ཞུས་བྱས་ནས་མཇུག་སྒྲིལ་ཡ་ཡིན། དཔེ་མཚོན་དང་པོ་དེ་ད་ང་ཚོ་ཨ་རི་དང་སུད་སི་ལ་སོགས་པའི་ལུང་པ་ག་འདྲ་ཅིག་ལ་སླེབས་ནས་དེའི་མི་སེར་ཆགས་པ་ཡིན་ན་ལས། ད་ང་རྒྱ་ནག་གི་ངོས་ནས་དཀའ་ངལ་མེད་བསམ་བྱས་ནས་བློ་བདེ་བདེ་བསྡད་ཡག་གི་གནས་སྟངས་ཅིག་རྩ་བ་ཉིད་ནས་ཡོད་མ་རེད། དཔེ་ཆ་བཞག་པ་ནི་སུད་སི་གཞུང་གིས་སྤྱི་ལོ་2015་ལ་ཁྲིམས་འགལ་གྱི་ཐོག་ནས་སུད་སི་ལ་ཡོད་མཁན་གྱི་རྒྱ་མི་དེ་ཚོ་རྒྱ་ནག་ལ་ཕར་རྩིས་སྤྲད་ཡ་དང་རྒྱ་ནག་གིས་དེ་ཚོ་ལ་ཞིབ་འཇུག་དང་འདྲི་རྩད་ཨ་ནི་དེ་ཚོ་ཕྱིར་ལོག་ཆོག་ཡ་རྒྱ་ནག་དང་མཉམ་དུ་གསང་བ་གི་གྲོས་མཐུན་བཞག་ཡོད་རེད། དེ་བཞག་པ་ནང་བཞིན་2016་ལ་ སུད་སི་གཞུང་གིས་རྒྱ་མི་13་རྒྱ་ནག་ལ་རྩིས་སྤྲོད་དང་ཕྱིར་ལོག་བྱས་ཡོད་རེད། ད་ཁྲིམས་འགལ་ལབ་ཡག་གི་གནས་སྟངས་དེ་རྒྱལ་ཁབ་སོ་སོ་གི་འགྲེལ་བཤད་ག་རེ་རྒྱབ་པ་དང་སྲིད་ཇུས་ལ་རག་ལས་བསྡད་རྒྱུ་གི་གནས་སྟངས་ཅིག་ཡིན་དུས། མ་འོངས་པ་རྒྱ་ནག་གི་ཤུགས་རྐྱེན་གལ་སྲིད་འཛམ་བུ་གླིང་ལ་ཆེ་རུ་སོང་བ་དང་ང་ཚོ་གི་རང་བཙན་སླར་གསོ་ད་དུང་ཡང་མ་བྱུང་ཡིན་ན། ནུབ་ཕྱོགས་ཀྱི་ཡུལ་ལ་ཡོད་མཁན་བོད་མི་དེ་ཚོ་གི་ཐོག་ལ་ཡང་ཆག་སྒོ་དང་དཀའ་ངལ་དེ་ཚོ་འཕྲད་མི་སྲིད་པ་རྩ་བ་ཉིད་ནས་མ་རེད། དེ་འདྲ་ཡོང་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། དེ་ཡང་ང་ཚོ་ཤེས་དགོས་ཡག་ཅིག་རེད། འཛམ་གླིང་དམག་ཆེན་གཉིས་པ་གི་སྐབས་ལ་ཨ་རི་དང་འཇར་པན་དམག་འཁྲུག་བྱུང་བའི་སྐབས་ལ་ཨ་རི་རང་ལ་ཡར་འཚར་ནས་སྐྱེས་ནས་འཚར་ལོངས་བྱུང་ཆོག་གི་ཨ་རིའི་མི་སེར་ཡིན་ཆོག་གི་འཇར་པན་ཡང་མང་པོ་ལ་དཀའ་ངལ་འཕྲད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ང་ཚོ་མི་སེར་རྙིང་པའམ་གནས་སྤོ་གི་མི་སེར་དེ་ཚོ་ལ་ལུང་པ་ག་འདྲ་དེ་རྒྱལ་ཁབ་ག་འདྲ་ཅིག་ལ་ཡོད་པ་ཡིན་ན་ལས། མི་སེར་ཆགས་པ་ཡིན་ན་ལས། དངོས་གནས་ཀྱི་ཕུགས་འཕེར་བའི་གནས་བབ་དང་བདེ་འཇགས་ཀྱི་མེད་པ་དེ་ཡང་ང་ཚོས་ཤེས་དགོས་ཀྱི་རེད། དེ་ཡང་རང་བཙན་མེད་པའི་དཀའ་ངལ་ཅིག་དང་རང་བཙན་སླར་གསོ་དགོས་པ་གི་རྒྱུ་མཚན་ཅིག་རེད། ངས་དེ་ཞུ་བ་ཡིན། དེ་ནས་གཉིས་པ་དེ་དཀའ་ངལ་གཉིས་པ་དང་དེ་ངས་ག་རེ་ཞུ་ཡ་ལབ་ན། ད་ང་ཚོ་ཚང་མ་གི་གཞིས་ལུས་མི་མང་དེ་དོན་གྱི་བདག་པོ་ཡིན་པ་དང་དད་པ་དམ་ཚིག་དེ་གལ་ཆེན་པོ་ཡིན་པ་ང་ཚོ་ཚང་མས་ལབ་དགོས་རེད། དེ་དངོས་ཡོད་གནས་ཚུལ་གལ་ཆེན་པོ་རེད། དེ་དངོས་ཡོད་གནས་ཚུལ་གལ་ཆེན་པོ་ཡིན་པ་དེ་ཁ་ནས་བཤད་པ་ནང་བཞིན་ལག་ལེན་བསྟར་ནས་འགན་འཁུར་གི་ཡོད་ན། གཞིས་ལུས་མི་མང་ཁྲི་ཚོ་འབུམ་ཚོ་མང་པོ་གི་ཚེ་སྲོག་བློས་གཏོང་བྱེད་ཀྱི་ནི་མིག་ཆུ་དང་དྲན་གདུང་གི་ཀློང་ནས་མི་ལོ་60་རེ་སྒུག་བྱེད་བསྡད་རྒྱུ་དེ་རྒྱལ་བ་ཡིད་བཞིན་ནོར་བུ་བོད་ལ་ཆིབས་བསྒྱུར་བྱས་ནས་ཞལ་མཇལ་གསུང་ཐོས་ཡོང་ཡ་དེ་རེད། དེ་ང་ཚོས་ཤེས་དགོས་ཀྱི་རེད། བརྗེད་ཉན་གི་མ་རེད། རེ་སྒུག་དེ་འདྲ་གི་ཁྲོད་ནས་མི་ལོ་60་ཕྱིན་ཚར་བ་རེད། མི་རབས་རྒན་པ་མང་ཆེ་བ་ཅིག་རེ་བ་དེ་མ་འགྲུབ་བྱས་ནས་ད་གྲོངས་ཚར་བ་རེད། ང་འདྲ་ལ་ཆ་མཚོན་ན་ང་རང་གི་ཨ་མ་དྲིན་ཆེན་དེ་ཡང་ཞོགས་ཀས་ཡར་ལངས་དགོང་དག་མར་ཉལ་ནས་སྨོན་ལམ་རྒྱག་ཡ་དེ་རྒྱལ་བ་ཡིད་བཞིན་ནོར་བུ་བོད་ལ་ཆིབས་བསྒྱུར་བྱས་ནས་ཞལ་མཇལ་གསུང་ཐོས་ཡོང་ཡ་ཅིག་དང་བོད་ལ་སྐྱིད་པའི་ཉི་མ་ཤར་བར་ཤོག་ལབ་ཡ་དེ། ད་ངའི་ཨ་མ་རྒན་མོ་གི་ངའི་ཨ་མཆོག་ནང་ལ་ཆུང་དུས་ནས་ད་གྲགས་མྱོང་བའི་གི་ད་ཨ་མའི་གི་སྐད་དེ་རེད། ཡིན་ན་ལས་དེ་རེ་བ་དེ་འགྲུབ་ཡོད་མ་རེད། རྒྱལ་བ་ཡིད་བཞིན་ནོར་བུ་བོད་ལ་ཆིབས་བསྒྱུར་དང་ཞལ་མཇལ་གསུང་ཐོས་བྱུང་ཡོད་མ་རེད། བོད་ལ་སྐྱིད་པའི་ཉི་མ་མ་ཤར་བ་བྱེད་ཀྱི་ནི་ངའི་ཨ་མ་རྒན་མོ་གྲོངས་ཚར་སོང་། དེ་ངས་གསལ་ཤོས་ཤེས་ཀྱི་རེད། དེའི་ཚོར་བ་དེ་གསལ་ཤོས་ང་ལ་ཡོད་རེད། དེ་གཅིག་པུ་ལ་བསམ་བློ་གཏོང་བ་ཡིན་ན་ང་ཚོ་ག་ས་གི་ཐབས་སྐྱོ་བོ་དང་ག་ས་གི་ངོ་ཚ་བོ་རེད་ཅེ་ད། སོ་སོ་གི་སྤོ་སྤོ་རྨོ་རྨོ་དང་ཨ་ཕ་ཨ་མ་དེ་ཚོ་གི་ཤི་ཁ་གི་ཁ་ཆེམས་དེ་ང་ཚོས་སྒྲུབ་ཐུབ་ཡོད་མ་རེད་ད་ལྟ་བར་དུ། དེ་ང་ཚོས་ཧ་གོ་དགོས་ཡ་དང་མ་བརྗེད་དགོས་ཡ་དེ་གལ་ཆེན་པོ་ཞིག་རེད། ད་ཤི་མཁན་དེ་ཚོ་ཤི་ཚར་བ་རེད། ཤི་མཁན་ཤི་ཚར་བ་ཡིན་ན་ལས་ད་དུང་ཡང་གསོན་པོ་བསྡད་རྒྱུ་གི་གཞིས་ལུས་མི་མང་གི་རེ་སྒུག་དེ་ལ་འགྱུར་བ་སོང་ཡོད་མ་རེད། གཞིས་ལུས་མི་མང་གིས་ད་ལྟ་ཡང་རྒྱལ་བ་ཡིད་བཞིན་ནོར་བུ་བོད་ལ་ཆིབས་བསྒྱུར་བྱུང་ཞལ་མཇལ་གསུང་ཐོས་ཡག་གི་རེ་སྒུག་བྱེད་བྱེད་ནས་བསྡད་ཡོད་རེད། དེ་ང་ཚོ་གི་དངོས་གནས་རྒྱལ་བ་ཡིད་བཞིན་ནོར་བུ་ལ་བརྩེ་བ་ལབ་གི་ཡོད་ན་འདྲ། གུས་ཞབས་ལབ་གི་ཡོད་ན་འདྲ། དད་པ་ལབ་ཡ་དེ་ཡོད་ན་དེའི་ཆེད་དུ་དཀའ་ལས་རྒྱབ་དགོས་རེད། རྒྱལ་བ་ཡིད་བཞིན་ནོར་བུ་བོད་ལ་ཕེབས་ཡག་གི་གནས་སྟངས་དེ་བོད་རང་བཙན་མ་བྱུང་བར་དུ་རང་སྲིད་རང་སྐྱོང་གི་གནས་སྟངས་ཅིག་གི་འོག་ནས་རྒྱལ་བ་ཡིད་བཞིན་ནོར་བུ་བོད་ལ་ཕེབས་ཡག་གི་གནས་བབ་ཡོད་རེད་དམ་མ་རེད་ལབ་པ་ཡིན་ན་རྩ་བ་ཉིད་ནས་དེ་གནས་བབ་ཡོད་མ་རེད། དེ་ང་ཚོས་ཤེས་དགོས་རེད། དེ་ང་ཚོས་བོད་རང་བཙན་སླར་གསོ་དགོས་ཡག་གི་རྒྱུ་མཚན་རེད། རྒྱ་ནག་གི་དབང་སྒྱུར་འོག་ལ་རྒྱལ་བ་རིན་པོ་ཆེ་བོད་ལ་ཕྱིར་ཕེབས་པ་ཡིན་ན་རྒྱལ་བ་རིན་པོ་ཆེ་སྐུ་ཡི་བདེ་འཇགས་ལ་འགན་ལེན་རྩ་བ་ཉིད་ནས་ཡོད་མ་རེད། དེ་མེད་པ་དེ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ལིའུ་ཞའོ་པོ་གི་གནས་སྟངས་ག་འདྲ་ཆགས་སོང་། དེ་ནི་ང་ཚོས་ཧ་གོ་དགོས་རེད། བསླབ་བྱ་ལེན་དགོས་རེད། རྒྱལ་བ་ཡིད་བཞིན་ནོར་བུ་བོད་ལ་ཕེབས་ཡག་གི་སྐུ་ཕྱྭ་གི་འགན་ལེན་ཡག་ཤོས་དེ་བོད་རང་བཙན་སླར་གསོ་བྱེད་ཡག་གཅིག་པུ་རེད། དེ་མ་གཏོགས་ང་ཚོ་ལ་གདམ་ག་ཡོད་མ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་གནད་དོན་དེ་ཚོ་བོད་རང་བཙན་མེད་པའི་དཀའ་ངལ་དང་བོད་རང་བཙན་སླར་གསོ་དགོས་ཡག་གི་རྒྱུ་མཚན་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་བོད་རང་བཙན་སླར་གསོ་ཡོང་ཡག་ཆེད་དུ་དཀའ་ལས་རྒྱག་རོགས་གྱིས། འབད་བརྩོན་བྱེད་རོགས་གྱིས། ལྷག་པར་དུ་སྲིད་སྤྱི་2021་འོས་འདེམས་ཀྱི་སྐབས་ལ་ཚང་མ་གི་བསམ་བློ་དེ་འདྲ་ཅིག་ངོས་འཛིན་དེ་འདྲ་ཅིག་འདུ་ཤེས་དེ་འདྲ་ཅིག་གི་ཐོག་ནས་ཚང་མ་གི་ཆ་ཤས་དང་འགན་ཁུར་ལེན་རོགས་གྱིས་ཞུ་ཡ་ཡིན། ད་དེ་ནས་ངའི་སྐད་ཆ་འདི་ལ་མཚམས་བཞག་ཡ་དང་། དྲི་བ་དྲིས་ལན་དེ་ད་ངས་ཆུ་ཚོད་ཕྱེད་ཀ་གི་རྗེས་ལ་ཨ་ནི་དྲི་བ་ལ་ལན་རྒྱག་ཡ་ཡིན། དྲི་བ་ཡིག་ཐོག་ལ་གཏོང་བ་དེ་ཚོ་ལ་ངས་ཆུ་ཚོད་1་གི་རིང་གོང་ལ་ལན་གལ་སྲིད་ཕུལ་ཐུབ་པ་དེ་ཞུ་ཡ་ཡིན། དེ་ནས་ཆུ་ཚོད་1་གི་རྗེས་ལ་ལན་འབུལ་མ་ཐུབ་བསྡད་རྒྱུ་དེ་ཚོ་ལ་དགོངས་སེལ་ཞུ་ཡ་རང་ཡིན་ཞུ་ཡ་ཡིན། དེ་ནས་རྣམ་པ་ཚང་མ་ལ་དགོངས་སེལ་ཞུ་ཡ་དང་དྲ་ལམ་ཡག་པོ་མ་བྱུང་བ་དེ་ལ་ལྷག་པར་དུ་དགོངས་སེལ་ཞུ་ཡ་ཡིན། དེ་ནས་ངས་བཀའ་མོལ་ཞུས་ཟིན་པ་ཡིན། བཀའ་དྲིན་ཆེ།